ད་བདག་གཞན་མཉམ་པ་ཟེར་དེ་ཁ་སང་ཡང་ད་གོང་ལ་ཡང་ཞུས་པ་ནང་བཞིན་བདག་གཞན་མཉམ་པ། བདག་གཞན་མཉམ་པ་སྒོམ་ལུགས་ག་འདྲ་རེད་ཟེར་ན། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། བདག་གཞན་གཉིས་ཀ་ལ་བདེ་བ་འདོད་པ་མཚུངས་པ་རེད། སྡུག་བསྔལ་མི་འདོད་པ་མཚུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་བདག་ཨ་ནི་བདེ་བ་འདོད་པ་ཡིན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་སྡུག་བསྔལ་ལས་བསྲུང་བ་ནང་བཞིན། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཙང་སྡུག་བསྔལ་བསྲུང་དགོས་རེད། ཐམས་ཅད་བདག་བཞིན་བསྲུང་བར་བྱ། བདེ་སྡུག་ད་བསྲུང་དགོས་རེད་ཟེར་འགྲོ། ད་དེ་ལ་ཡང་ནོར་རེད། ད་དེ་ལ་ཡང་བདག་གཞན་གཉིས་ཀ་ལ་བདེ་བ་འདོད་པ་མཚུངས། སྡུག་བསྔལ་མི་འདོད་པ་མཚུངས་པ། དེ་བརྒྱ་ཆ་100་ཐམ་པ་རེད་པ། ད་གསལ་པོ་ཆགས་འདུག་ག། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་ཚོ་ཡིན་ནི་བདེ་བ་སྒྲུབ་ཡག་གི་ཐོབ་ཐང་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཆ་ནས་བཤད་པ་ཡིན་ན་ཡང་གཅིག་པ་ཡིན་པ་རེད། རང་ལ་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་པ་འདི་བརྒྱ་ཆ་100་ཐམ་པ་གཞན་ལ་ཡོད་པ་རེད། ཐོབ་ཐང་དེ་ག་འདྲ་སེ་ཡོང་གི་རེད་ཟེར་ལབ་ན། རང་བཞིན་གྱིས་བདེ་བ་འདོད་པ་ཡིན་ཙང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་བསྡད་པ་ད་འདི་རེད་མ་གཏོགས་གཞན་རྒྱུ་མཚན་གང་ཡང་མི་འདུག་བ། ང་ལ་ཡང་ཐོབ་ཐང་གཅིག་གི་བས་ལྷག་པོར་སྤྲད་བཞག་པ་ཅིག་ག་གེ་མེད་པ། རང་ཉིད་ལ་རང་གི་ངང་གིས་ངའོ་སྙམ་པའི་བློ་ཞིག་འདུག། ངའོ་སྙམ་པའི་བློ་དེའི་ཐོག་ནས་ང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་རང་ངང་གིས་ཡོང་གི་ཡོད་རེད། དེ་ཙམ་རྒྱུ་མཚན་དུ་བྱས་ཏེ། སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་རེད། བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་རེད། དེ་འོས་ཤིང་འཚམས་པ་རེད། རྒྱུ་མཚན་འདི། སེམས་ཅན་གཞན་སུ་འདྲ་ཞིག་གང་བསམ་བཏང་པ་ཡིན་ནའི། སྡུག་བསྔལ་སེལ་ཡག་གི་ཐོབ་ཐང་འདུག། བདེ་བ་སྒྲུབ་ཡག་གི་ཐོབ་ཐང་འདུག། ག་རེ་ཟེར་ལབ་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་ཆགས་འདུག་བ། ད་ཡང་རང་སྟེང་ལ་སྡུག་བསྔལ་ཟད་རུང་ཡིན་པ་ཡི་གེ་རྟགས་ཀྱི་འདི་ལྟར་དྲི་མ་ཟད་དུ་གློ་བུར་བ་རེད་ཟེར་ནས་གོང་དུ་བཤད་བསྡད་པ་ནང་བཞིན། དེ་རང་སྟེང་ལ་སྡུག་བསྔལ་ཟད་རུང་ཡིན་པ་དང་བདེ་བ་འགྲུབ་རུང་ཡིན་པ་ནང་བཞིན། སེམས་ཅན་གཞན་ཚོ་སུ་ལ་ཡིན་ནའི་སྡུག་བསྔལ་སེལ་རུང་ཡིན་པ་དང་བདེ་བ་འགྲུབ་རུང་ཡིན་པ་གཅིག་པ་རེད་འདུག་བ། ད་འདི་གཉིས་དེ་བརྒྱ་ཆ་100་ཐམ་པ་གཅིག་པ་རེད་བ། ད་ཁྱད་པར་ག་འདུག་ཟེར་ལབ་ན་བདག་ཟེར་ན་གཅིག་རེད་བ། གཞན་ཟེར་ན་མཐའ་ཡས་པ་རེད་འདུག་བ། ད་འདི་གཉིས་གལ་ཆེ་ཆུང་བརྩིས་པ་ཡིན་ན། མང་བ་དེ་གལ་ཆེ་གི་རེད་བ། ཉུང་བ་དེ་གལ་ཆུང་གི་རེད་བ། གཉིས་ཆ་ལོག་གལ་ཆེན་པོ་རེད་དེ། ཡིན་ནའི་བསྡུར་བ་ཡིན་ན་མང་བ་དེ་གལ་ཆེ་གི་རེད་བ། ཨེ་ནི་གཉིས་ནས་རང་གཅིག་པུའི་ཆེད་དུ་དཔེར་ན་དགེ་བ་ཅིག་བསྒྲུབས་པ་ཡིན་ན། མི་གཅིག་གི་ཆེད་དུ་བསྒྲུབས་པ་ཡིན་དུས་སྟོབས་ཆུང་ཆུང་རེད་འདུག་བ། མ་ཎི་གཅིག་བགྲངས་པ་གཅིག་པ་ཡིན་ན་ཡང་། རང་གི་ཆེད་དུ་མ་ཎི་གཅིག་བགྲངས་པ་ཡིན་ན། ཆེད་དུ་བྱ་བ་མི་གཅིག་གི་དོན་དག་རེད། སྲོག་གཅིག་གི་དོན་དག་རེད། དེ་ག་ཚོད་སྟོབས་ཆེན་པོ་གང་ཡང་མི་འདུག་བ། མ་ཎི་ཚར་གཅིག་བགྲངས་པ་དེ་སེམས་ཅན་མཐའ་དག་གི་དོན་ཡིན་བསམ་པ་བསམ་བཏང་ན། ཆེད་དུ་བྱ་བ་སེམས་ཅན་གྲངས་མེད་པ་ཡིན་དུས་ཙང་ནས། མ་ཎི་གྲངས་མེད་པ་བགྲངས་པ་ནང་བཞིན་ཕན་ཡོན་ཡོང་གི་ཡོད་པ་རེད། དཔེར་ན་ང་རང་ཚོ་འཇིག་རྟེན་ལ་ཡ། རྒྱལ་ཁབ་ཀྱི་སྐུ་ཚབ་ཅིག་ཡིན་ཟེར་ཡོང་པ་ཡིན་ན། ཁོ་ཏོག་ཙམ་གནས་ཆེ་འདུག་བ། ཁོ་སྒེར་པ་ཡིན་ཟེར་ཡོང་པ་ཡིན་ན་ཁོ་མི་གཅིག་རེད་བ། ཁོ་རྒྱལ་ཁབ་ཀྱི་སྐུ་ཚབ་ཡིན་ཟེར་ལབ་ན་རྒྱལ་ཁབ་འདིའི་མི་འབོར་དེ། དཔེར་ན་རྒྱ་ནག་གི་སྐུ་ཚབ་དེ་ཚོའི་གྲས་ང་ཚོ་བས་མི་དུང་ཕྱུར་ག་ཚོད། མི་དུང་ཕྱུར་11་12་ཀྱི་བས་སྐུ་ཚབ་ཡིན་ཟེར་ནས་ཞིབ་བཤད་བསྡད་ཀྱི་འདུག་ག། རེད་ཡོད་རེད་བ་ད། ཁོ་མི་མང་པོའི་ཚབ་བྱས་ཡོང་དུས་ཁོ་མི་ད་རྐང་པ་ག་ཚོད་དེ་རྐང་པ་གཉིས་ལག་པ་གཉིས་མགོ་གཅིག་བྱས་ནས་ང་ཚོ་གཅིག་པ་གཅིག་པ་རེད་དེ། ཡིན་ནའི་ཁོས་མི་མང་པོ་ཅིག་ཚབ་བྱས་ཡོང་གི་རེད་བ། ཨེ་ནི་ཁོ་ཤུགས་ཆེར་འགྲོ་གི་འདུག་བ། ཁོ་ནུས་པ་ཆེར་འགྲོ་གི་འདུག་བ། འོ་དེ་ནང་བཞིན་ང་རང་ཚོ་དགེ་བ་སྒྲུབ་དུས་ཡ་སེམས་ཅན་མཐའ་དག་གི་ཆེད་དུ་ཡིན་བསམ་པའི་ཐོག་ནས་དགེ་བ་སྒྲུབ་པ་ཡིན་ན། སེམས་ཅན་གྲངས་མང་བ་དེའི་དེ་གི་ཆེད་དུ་དམིགས་པ་ཡིན་དུས་དགེ་བ་དེ་ཤུགས་ཆེ་ཡོང་བསྡད་པ་ཆགས་འདུག་བ། ས་དེ་ནས་ཡིན་དུས་ཙང་ནས་གྲངས་ཀ་མང་ཉུང་གི་ཁྱད་འདུག་བ། དེ་བ་ཡ། གཉིས་ནས། རང་དང་གཞན། ང་རང་ཚོའི་བདེ་སྡུག་དེ། སོ་སོ་རང་ཉིད་ཀྱི་བདེ་སྡུག་དེ་གཞན་ལ་འབྲེལ་བ་འདུག་བ། གཞན་བདེ་ན་རང་ཡང་བདེ་བ། གཞན་སྡུག་ན་རང་ཡང་སྡུག་པ་ཅིག་ཕལ་ཆེར་ཡོང་གི་འདུག་བ། ལྷག་པར་ང་ཚོ་མི་ལ་ཆ་བཞག་ན། མིའི་སྤྱི་ཚོགས་ཟེར་ཡ་དེ་ཁོ་གཅིག་བརྟེན་ཕན་ཚུན་གཅིག་གཅིག་ལ་བརྟེན་པའི་ཐོག་ནས་ཡོང་འཚོ་དགོས་ཡ་ཡིན་པ་ཡིན་དུས་ཙང་ནས། གཞན་བདེ་ན་རང་བདེ། གཞན་སྐྱིད་ན་རང་སྐྱིད། གཞན་སྡུག་ན་རང་སྡུག་པ་ཞིག་ཕལ་ཆེར་ཡོང་ཡ་རེད། ས་དེ་འདྲ་ཡིན་དུས་རང་གི་དོན་དག་ལ་བསམ་བློ་བཏང་པ་ཡིན་ནའི་གཞན་བློས་གཏོང་ཐབས་མི་འདུག་བ། དེ་ནས་གཉིས་ནས་རང་གཅེས་འཛིན་གྱི་སྒང་ནས་ཕྱིན་པ་ཡིན་ན་དེ་གི་རྟགས་ལ་ཕྱིན་པ་ནང་བཞིན་གྱི་སྐྱོན་མང་པོ་འདུག་བ། གཞན་གཅེས་འཛིན་བྱས་པ་ཡིན་ན་ཁེ་བཟང་མང་པོ་འདུག་བ། བྱས་ཙང་གཞན་གཅེས་པར་འཛིན་པ་དེ་རང་གཅེས་པར་འཛིན་པའི་བྱེད་ཐབས་ངོ་མ་དེ་གཞན་གཅེས་པར་འཛིན་དགོས་འདུག་བ། དེ་འདྲའི་སྒོ་ནས་འདུག་བསམ་བཏང་པ་ཡིན་ན། བདག་གཞན་མཉམ་པ་ཟེར་ཡག་དེ་ཐོབ་ཐང་འདྲ་འདྲ་ཡིན་པ། འདོད་པ་འདྲ་འདྲ་ཡིན་པ་དེ་ཙམ་དུ་མ་ཟད་པའི་ད་གྲངས་ཀའི་ཆ་ནས་ཨེ་ནི་དབྱེ་བ་ཞེ་པོ་ཅིག་ཡོད་བསྡད་པ། ད་ག་ནང་བཞིན་གྱི་རང་གི་དོན་དག་ཡག་པོ་བསམ་བཏང་ན་གཞན་ལ་རག་ལས་པ། དེའི་དེ་ཐོག་ནས་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་མཐར་ཐུག་ལ་ཁོ་ད་ག་སོག་རེད་ཕ་གི་རང་གཅིག་པུ་ཨེ་ནི་ཅིག་ག་སོག་རེད་བསམ་བསྡད་ཡ་དེ་ད་བསམ་པ་རྒྱ་ཆུང་ཆུང་། རྒྱབ་ཆུང་ཆུང་། གླེན་པ། མིག་རྒྱང་ཐུང་ཐུང་། ད་ང་ཚོ་ཕལ་སྐད་བཤད་པ་ཡིན་ན་ལྐུགས་པའི་བསམ་བློ་ཡིན་བསྡད་པ་ཅིག་གཞན་གཅེས་པར་འཛིན་པའི་བསམ་བློ་བཏང་མ་ན་རྣམ་དཔྱོད། ཡ་རབས། སྙིང་སྟོབས། ཕུགས་རྒྱང་རིང་པོའི་ད་བསམ་པ་ཆགས་བསྡད་མཁན་ཅིག་འདུག་ག་ད་ག་ནང་བཞིན་གྱི་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་བསྡད་མཁན་ཅིག་རང་གཅིག་པུ་བསམ་བསྡད་མཁན་དེ་འབུ་སུག་དོག་གོ་ཁ་སྐད་མ། སོ་སོའི་ཁ་ཐུག་དེ་མ་གཏོགས་མ་མཐོང་མཁན་ཅིག་དུད་འགྲོའི་བསམ་བློ་གཏོང་སྟངས་ནང་བཞིན་ཆགས་པ་རེད། ང་ཚོ་མི་ཡི་བསམ་བློ་ཟེར་ཡ་དེ་དུད་འགྲོའི་བསམ་བློ་ལས་རྒྱ་ཆེ་ཆེ་དགོས་འདུག་ག་འོ་དེ་འདྲ་རེད།